ཚོ་དེ་ཨ་ནི་སྦ་ར་སེལ་ལ་ཨ་ནི་སྦེལ་ཇམ་ས་གནས་འོས་བསྡུ་ཚོགས་ཆུང་གིས་ཨ་ནི་2021གི་སྲིད་བྱུས་དངོས་གཞིའི་གྲུབ་འབྲས་དེ་གསལ་བསྒྲགས་ཞུ་ཡས་ཡིན། འདི་ལ་ང་ད་ལྟ་དོན་གཅོད་དང་ཨ་ནི་སྦེལ་ཇམ་ས་གནས་འོས་བསྡུ་ཚོགས་ཆུང་གི་འགན་འཛིན་གཅིག་ལྕོགས། ད་ག་ནང་བཞིན་ངའི་ཕྱག་རོགས་དེ་དོན་གཅོད་ཁང་གི་དྲུང་ཆེ་དང་ད་ག་ནང་བཞིན་ས་གནས་འོས་བསྡུ་འགན་འཛིན་ལས་རོགས་འཕྲིན་ལས་དབང་འདུས་ལགས་འདུག་སེ་མཉམ་བཅར་ཞུས་ཡོད། ཨ་ནི་འཕྲིན་ལས་དབང་འདུས་ལགས་ཀྱིས་2021སྦེལ་ཇམ་ས་གནས་འོས་བསྡུ་ཚོགས་ཆུང་ཁྱབ་ཁོངས་ཀྱི་ཨ་ནི་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་གནང་གི་རེད། ད་ནི་སྦེལ་ཇམ་ས་གནས་འོས་བསྡུ་ལས་ཁང་གི་ཁྱབ་ཁོངས་ས་གནས་ཁག་གི་དངོས་གཞིའི་གི་འོས་བསྡུའི་གྲུབ་འབྲས་དེ་མར་ཀློག་ཆོག་པ་ཞིག་དེའི་ནང་ལོགས་ནས་དང་པོ་དེ་ཨ་ནི་སྲིད་སྐྱོང་གི་འོས་བསྡུའི་གྲུབ་འབྲས་དེ་མར་འདུག་སེ་ཀློག་གི་ཡིན། དང་པོ་དེ་སྤེན་པ་ཚེ་རིང་ལགས་དེ་ཆགས་བསྡད་ཀྱི་འདུག་ཨ་ནི་སྦེལ་ཇམ་གྱི་ས་གནས་ཀྱི་ཁག་གི་འོས་དེ་འདུག་སེ་ཆགས་བསྡད་ཀྱི་འདུག་དང་པོ་དེ་ཧྥ་རན་སི་ནས་ཀྱི་933། སི་པེན་ནས་ཀྱི་40། ཧོ་ལན་ནས་ཀྱི་69། ཨན་ཝར་ནས་ཀྱི་342། སྦར་སིལ་དང་ལུ་ཝན་ནས་ཀྱི་252། ཨོ་སི་ཊེན་ཌ། གྷན་ཊ། བྷུ་རུཇ་ནས་ཀྱི་153། ཁྱོན་བསྡོམས་འོས་དེ་1789ཆགས་ཀྱི་འདུག་གཉིས་པ་དེ་དབུ་བ་ཚང་སྐལ་བཟང་རྡོ་རྗེ་ལགས་ལ་ཧྥ་རན་སི་ནས་ཀྱི་འོས་700། སི་པེན་ནས་17། ཧོ་ལན་ནས་ཀྱི་228། ཨན་ཝར་ནས་ཀྱི་361། སྦར་སིལ་དང་ལུ་ཝན་ནས་229། ཨོ་སི་ཊེན་ཌ། གྷན་ཊ། བྷུ་རུཇ་ནས་184། ཁྱོན་བསྡོམས་པའི་འོས་དེ་1719ཆགས་བསྡད་ཤག་དེ་ནས་ཀྱི་གཉིས་པ་དེ་ཨ་ནི་སྦེལ་ཇམ་ས་གནས་འོས་བསྡུ་གི་ཁྱབ་ཁོངས་ཀྱི་ཨ་ནི་སྤྱི་འཐུས་ཀྱི་ཨ་ནི་འོས་བསྡུ་གི་གྲུབ་འབྲས་དེ་མར་ཀློག་ཆོག་པ་ཞིག་དང་པོ་དེ་ཐུབ་བསྟན་དབང་ཆེན་ལགས་ཧྥ་རན་སི་ནས་ཀྱི་985། སི་པེན་ནས་ཀྱི་43། ཧོ་ལན་ནས་ཀྱི་243། ཨན་ཝར་ནས་ཀྱི་463། སྦར་སིལ་དང་ལུ་ཝན་ནས་ཀྱི་309། ཨོ་སི་ཊེན་ཌ། གྷན་ཊ། བྷུ་རུཇ་ནས་ཀྱི་216། ཁྱོན་བསྡོམས་པའི་འོས་དེ་2259ཆགས་བསྡད་ཤག་དེ་ནས་གཉིས་པ་དེ་ཐུབ་བསྟན་རྒྱ་མཚོ་ལགས་རེད་ཤག་ཐུབ་བསྟན་རྒྱ་མཚོ་ལགས་ལ་ཧྥ་རན་སི་ནས་ཀྱི་848། སི་པེན་ནས་ཀྱི་25། ཧོ་ལན་ནས་ཀྱི་96། ཨན་ཝར་ནས་ཀྱི་300། སྦར་སིལ་དང་ལུ་ཝན་ནས་ཀྱི་226། ཨོ་སི་ཊེན་ཌ། གྷན་ཊ། བྷུ་རུཇ་ནས་ཀྱི་107། ཁྱོན་བསྡོམས་པའི་འོས་དེ་1612ཆགས་ཀྱི་འདུག་དེ་ནས་གསུམ་པ་དེ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་ལགས་ལ་ཧྥ་རན་སི་ནས་ཀྱི་547། སི་པེན་ནས་ཀྱི་15། ཧོ་ལན་ནས་ཀྱི་176། ཨན་ཝར་ནས་ཀྱི་291། སྦར་སིལ་དང་ལུ་ཝན་ནས་ཀྱི་191། ཨོ་སི་ཊེན་ཌ། གྷན་ཊ། བྷུ་རུཇ་ནས་ཀྱི་འདིར་ཞིག་159། ཁྱོན་བསྡོམས་པའི་འོས་དེ་1379ཆགས་བསྡད་ཀྱི་འདུག་དེ་ནས་བཞི་པ་དེ་གངས་གཞོན་ཚང་བློ་བཟང་ལགས་ལ་ཧྥ་རན་སི་ནས་ཀྱི་297། སི་པེན་ནས་ཀྱི་24། ཧོ་ལན་ནས་ཀྱི་34། ཨན་ཝར་ནས་ཀྱི་153། སྦར་སིལ་དང་ལུ་ཝན་ནས་ཀྱི་84། ཨོ་སི་ཊེན་ཌ། གྷན་ཊ། བྷུ་རུཇ་ནས་ཀྱི་98། ཁྱོན་བསྡོམས་པའི་འོས་དེ་690ཐམ་པ་ཆགས་བསྡད་ཤག་ད་དེ་རིང་འདིར་སྦེལ་ཇམ་ས་གནས་འོས་བསྡུ་ཚོགས་ཆུང་ཁྱབ་ཁོངས་ཀྱི་2021གི་སྲིད་སྤྱིའི་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་གནང་བ་དང་བསྟུན། ཨ་ནི་ད་ལོ་ང་ཚོའི་འོས་བསྡུ་ལས་རིམ་འདི་ཨ་ནི་འཛམ་གླིང་ཡོངས་ལ་ཏོག་དབྱིབས་ནད་ཡམས་ཁྱབ་པ་དང་མཉམ་དུ་ར་ཅིག་ཆགས་བྱས་ཨ་ནི་ཅིག་དཀའ་ངལ་ཞེ་དྲག་བྱུང་ཡོད་རེད། དེ་ཡིན་ནའི་ངེད་ཀྱི་ད་ལས་རོགས་འགན་འཛིན་ལས་རོགས་རྣམ་པ་རེད། ད་ག་ནང་བཞིན་གྱི་ས་གནས་ཚོགས་ཆུང་གི་ཚོགས་མི་དང་ཟུར་དཔང་། ཨ་ནི་བོད་རིགས་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། མི་མང་ཡོངས་ནས་འོས་བསྡུ་ཆ་ཚང་ཞི་འཇམ་ལྷིང་འཇགས། ད་ག་ནང་བཞིན་གྱི་ཚུལ་མཐུན་ཐོག་ནས་གནང་ཐུབ་པའི་འདི་ངས་ཚང་མ་ཡང་བསྔགས་བརྗོད་ཐུགས་རྗེ་གནང་ཞུ་ཡ་ཡིན།